སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཕྱི་ཟླ་3་པའི་ཚེས་2་ཉིན་དད་ལྡན་མང་ཚོགས་ལ་འབྲི་གུང་འཕོ་བ་ཆེན་མོ་དང་། ཚེ་དབང་བཅས་སྩལ་གནང་མཛད་སོང་། འཕོ་བའི་གདམས་པ་དེ། འཕོ་ཡག་དེ་ང་རང་ཚོ་རྣམ་ཤེས་ཀྱི་ལུས་ལ་ཡོད་དུས། དེ་ནི་ནཱ་རོ་པས་གསུངས་པ་དེ་ནི་སྒོ་དྲུག་འཁོར་བའི་སྐར་ཁུང་ཡིན། སྒོ་བརྒྱད་བཀག་ནས་སྒོ་གཅིག་ཕྱེ། མིང་ཡང་འཕོ་བའི་གདམས་པ་ཡིན། ང་རང་ཚོ་ལུས་པོ་ནང་ལ་ཨ་ནི་རྣམ་ཤེས་ཐོན་ས་སྒོ་ཨི་ཁུང་དགུ་ཡོད། ཨ་མཆོག་གཉིས། མིག་གཉིས། ཁ་དང་སྣ། སྲང་ལམ་ལ་སོགས། སྒོ་འདི་གའི་སྒོ་བརྒྱད་ཀྱི་བཀག་ནས་སྒོ་གཅིག་ཕྱག་རྒྱ་ཆེན་པོའི་སྒོ་ཨ་ནི་འདི་སྤྱི་བོ་ནས་ཚངས་བུག་ཕྱེ་བ་རེད། འོ་འདི་ཚངས་པའི་བུ་ག་ནས་དེ་ནས་སྟོན་ཡག་དེ། རྣམ་ཤེས་ཐོན་སའི་སྒོ་དེ་རྣམ་ཤེས་ལ་ཕྱེ། ལམ་འདི་དེ་ནས་ང་རང་ཚོའི་ནང་ལོགས་རྩ་དབུ་མ་ཟེར་མཁན་གྱི་ལམ་གྱི་ནང་ལོགས་ནས་ཕྱེ། སྙིང་གའི་ཁ་དེ་རྣམ་ཤེས་ཡོད་པའི་རྩ་དབུ་མའི་ལམ་ནས་ཕྱེ། དེ་ནས་ཡར་སྒོ་དེ་སྤྱི་བོ་ཚངས་བུག་ནས་ཐོན་ནས་སངས་རྒྱས་འོད་དཔག་མེད་ཞིང་ཁམས་འཕོ་ཡག་ད་དེ་རེད། འཕོ་བ་ཟེར་མཁན་དེ་དོན་དག་དེ་རེད། དེ་བཞིན་ཕྱི་ཚེས་3་གྱི་ཕྱི་དྲོར། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་མི་མང་ལ་སྒོམ་ཁྲིད་དང་། ཕྱི་དྲོ་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་བོད་བཙན་པོའི་རྒྱལ་རབས་སྐོར་ནས་གསུང་བཤད་ཀྱང་གནང་སོང་། འདི་ན་ང་ཚོ་ད་བོད་བཙན་པོ་ཟེར་བའི་སྒང་ངས་ཚིག་འདི་བཤད་པའི་སྒང་ལ་བོད་བཙན་པོ་ཟེར་དུས། བཙན་པོ་ཟེར་དུས་ཅིག་དབང་ཡོད་བཏང་མཁན་འདི་འདྲས་ཀྱི་འདི་གཅིག་པོ་མ་ཡིན་པ། བཙན་པོ་ཟེར་དུས་དེ་ནི་ཨིན་ཇིའི་ནང་ལ་ཨེམ་ཕ་ཡར་ཟེར་རེད་བ། རྒྱ་ནག་གི་སྐད་ནང་ལ་帝国ཟེར་རེད་བ། འདི་ཟེར་དུས་སོ་སོ་རྒྱལ་ཁབ་གཅིག་ལ་དབང་བསྒྱུར་བའི་མ་ཚད་རྒྱལ་ཁབ་གཞན་དག་ལ་དབང་བསྒྱུར་མཁན་གྱི་དེ་འདྲ་ཅིག་གི་ལ་བཙན་པོ་གོ་དགོས་པ། ཨེམ་ཕ་ཡར་ཟེར་ཡ་དེ་ལ། འོ་འདིའི་གི་སྐབས་ལ་དེ་ནི་བོད་རང་ཉིད་ཙམ་མ་ཡིན་པའི་ཨ་ནི་དེའི་གཡས་གཡོན་གྱི་ད་བོད་དཔེར་ན་རྒྱ་ནག་ནུབ་ཕྱོགས་ལ་ཆ་བཞག་ན་འདི་ག་ལ་རྒྱལ་ཁབ་མང་པོ་ཡོད་རེད་བ། སྲོང་བཙན་སྒམ་པོ་ནས་བྱས་སྐབས་ནས་བཞིན་འགོ་བཙུགས་བྱས་ཨ་ནི་འདི་ཚོ་མཐའ་དེ་རྒྱ་སྐྱེད་ནས་ཨ་ནི་སྟག་གཟིག་ཡོད་ས་དེ་བ་ལ་ཨ་ནི། ད་རྒྱལ་ཕྲན་ཨ་ཤ་དང་ད་དེ་འདྲས་མང་པོ་ཅིག་རྒྱ་ནག་ངོ་ཅོག་དང་དེ་འདྲས་མང་པོ་ཅིག་ཐ་ན་རྒྱ་ནག་རྒྱལ་ས་དེ་སླེབས་ཡོད་རེད་པ། ལོ་རྒྱུས་ཐོག་དེ་འདྲས་རེད། འོ་ད་དེ་ཚོ་ཡིན་ཙང་བོད་བཙན་པོའི་རྒྱལ་རབས་ཞེས། ཟླ་སྣང་ཐེབས་རྩའི་འགན་འཛིན་བླ་མ་ཚེ་དབང་ལགས་ཀྱིས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་ཆིབས་བསྒྱུར་བསྐྱངས་ནས། ནིའུ་ཡོག་ཏུ་གནས་སྡོད་བོད་རིགས་ཤེས་ཡོན་ཅན་སྐོར་ཞིག་ལ། དམིགས་བསལ་བོད་བཙན་པོའི་རྒྱལ་རབས་སྐོར་ནས་གསུང་བཤད་གནང་བར་བཀའ་དྲིན་ཆེ་ཞེས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཆོས་འཕེལ་ཡིན།